ཨོ་ལགས་སོ། ཨ་ནི་ཐོག་མ་དེ་ངས་རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཞུས་པ་དང་སྦྲགས། ང་ཚོ་དེ་མ་སུ་རི་བོད་ཁྱིམ་ཆ་བཞག་པ་ཡིན་ན་ད། སློབ་སྤྱི་གཙོས་པའི་དབུ་འཛིན་རྣམ་པ་ཚོས་བཀའ་གྲོས་གནང་རྗེས། ད་ཅིག་ད་ལྟའི་གནས་ཚུལ་ཛ་དྲག་ཟེར་བ་རེད་བ། ད་འཛམ་བུ་གླིང་ཡོངས་ལ་ཡ་ཅིག་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ད་སློབ་གྲྭ་ཕྲུ་གུ་ཚོ་འདུག་སོ་སོའི་ནང་ལ་ཡ་གུང་སེང་ད་ཡང་ཟླ་བ་གཉིས་སླར་དུ་བཏང་བཞག་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ལ་ཡ་ད་དེའི་སྐབས་འཕྲལ་དེ་ལ་ཡ་དྲ་ཐོག་ནས་ཨ་ནི་སློབ་ཚན་ཞིག་བསླབ་ཐུབ་ན་ཡག་པོ་འདུག་ཟེར་ནས་ཡིན་ནའི་མ་བཀའ་གནང་བ་གཞིར་བཟུང་གིས་ང་རང་ཚོའི་དེ་འཕྲུལ་ལས་གནང་མཁན་ཚོས་ཀྱིས་ཨ་ནི་དེ་ལ་ཡ་ཅིག་གོ་སྒྲིག་ཅིག་བྱས་རྗེས་ཨ་ནི་ང་ཚོ་དགེ་རྒན་ཚོ་ལ་ཡ་ད་དེ་འདྲས་བྱེད་ཐུབ་ན་ཡག་པོ་འདུག་ཟེར་ནས། ད་འོ་ན་ང་ཚོས་ད་ལྟ་འདི་གཞིར་བཟུང་འགྲོ་ཡག་གི་འཆར་གཞི་བཟོ་ཅིང་། ད་རེད། དེ་ལས་ཨ་ནི་ངས་དང་པོ་དེ་ལ་ཡ་ལས་སློབ་ཕྲུག་ཚོ་ལ་ཡ་དྲན་སྐུལ་ཅིག་ཞུ་ཡ་ཅིག་ལ་ཡ། ང་འཛིན་གྲྭ་9་པ་ལ་ཆ་བཞག་པ་ཡིན་ན་ཁ་སང་ང་ཚོ་བདུན་ཕྲག་གཉིས་ཙམ་ཅིག་སློབ་ཚན་ཚོགས་ཡོད་རེད། ཕ་ནས་ཚུར་སླེབས་ནས་དགུན་ཁའི་གུང་སེང་ཚར་ནས་ཨ་ནི་ད་ཟླ་བ་གཉིས་ཙམ་ཅིག་ག་ས་བདུན་ཕྲག་གཉིས་ཙམ་ཅིག་སློབ་ཚན་ཚོགས། ད་གཉིས་གསུམ་ཅིག་ཡིན་པ་ཡིན་པ་ཅིག་དེའི་ནང་ལ་ང་ཚོ་སི་ཏུ་ཞལ་ལུང་ཕྱིན་པ་རེད་བ། ད་ང་ཚོ་འཛིན་གྲྭ་9་པ་ཚོ་ལ་ཡ་སི་ཏུ་ཞལ་ལུང་། སི་ཏུ་ཞལ་ལུང་ནང་ལ་ཡ་སྦྱར་བྱེད་ཡི་གེའི་རྣམ་གཞག་དང་སྦྱོར་ཚུལ་ཚིག་ཕྲད་ཀྱི་འཇུག་པ་ཟེར་བྱས་ནས་ཁག་གཉིས་ཡོང་གི་རེད། དེའི་ནང་ནས་སྦྱར་བྱེད་ཡི་གེའི་རྣམ་གཞག་དེ་ང་ཚོ་ཁ་སང་རོབ་ཙམ་ཕྱིན་ཚར། ད་སྦྱར་བྱེད་ཡི་གེའི་རྣམ་གཞག་དེ་ཕྱིན་རྗེས་དེའི་ནང་ལ་ཡ་སྦྱར་བྱེད་ཡི་གེའི་རྣམ་གཞག་ནང་ལ་ངས་དྲན་སྐུལ་རོབ་ཙམ་ཞུས་པ་ཡིན་ན་ག་རེ་ག་རེ་ཕྱིན་ཡོད་རེད་ཞུས་པ་ཡིན་ན། སྤྱིར་ང་ཚོའི་བོད་ཀྱི་ཡི་གེ་ལ་དབྱེ་བ་ཡིན་ན་ཨ་ནི་ཨཱ་ལི་དང་ཀཱ་ལི་ཟེར་བྱས་ནས་གཉིས་ཡོད་ཟེར་བྱས་ནས་རེད་བ། ཨ་ནི་དེ་དང་ཕྱོགས་མཚུངས་པའི་ཨ་ནི། དེ་འདྲའི་གཞི་དེ་ལ་བཞག་ནས་ཨ་ནི་ཕོ་ཡིག་ཡི་གེ་འབའ་ཞིག་ལ་ཟེར་དུས་ཙམ་ན་གསལ་བྱེད་30་དེ་ཨ་ནི་ཕོ་ཡིག་ཡི་གེ་འབའ་ཞིག་ལ་གཞི་བཞག་པ་ཡིན་ན་ཨ་ནི་དེའི་ནང་ནས་ཡང་རྗེས་འཇུག་10་དེ་ག་འདྲས་སྟོན་གྱི་རེད། དེའི་ནང་ནས་སྔོན་འཇུག་ལྔ་དེ་ག་འདྲས་སྟོན་གྱི་རེད། ཨ་ནི་མི་འཇུག་པ་20་དེ་ག་འདྲས་རེད། དེ་གའི་ཆ་ཚང་ཅིག་ཁ་སང་ཕྱིན་ཚར་བ་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ངས་བསྐྱར་བཤད་ཞིག་ཞུ་མི་དགོས་བྱས། དེ་རིང་སྐབས་སུ་བབས་པའི་ང་ཚོ་ག་རེ་འགྲོ་གི་ཡིན་པ་ཟེར་ན། སློབ་ཚན་གཉིས་པ་དེ། སླར་བསྡུ་དང་ལ་དོན། ད་འདི་ག་འདྲས་ཆགས་བསྡད་ཡོད་རེད་ཟེར་ན། སྦྱར་བྱེད་ཡི་གེའི་རྣམ་གཞག་དང་སྦྱོར་ཚུལ་ཚིག་ཕྲད་ཀྱི་འཇུག་པ་ཟེར་ལབ་པའི་ནང་ནས་སྦྱོར་ཚུལ་ཚིག་ཕྲད་ཀྱི་འཇུག་པའི་ཁོངས་ལ་ཡ་འགྲོ་བསྡད་ཀྱི་རེད། བྱས་ཙང་ངས་འདི་འགོ་མ་བཙུགས་གོང་ལ་ཡ་ཨ་ལས་ཕྲུ་གུ་ཚོ་ལ་ཡ་རོབ་ཙམ་ཞུས་ན་བསམ་གྱི་འདུག་ད་ད་ལྟ་ངས་ད་ལྟ་གོང་ལ་ཞུས་པ་ནང་བཞིན་རེད། སྐབས་འཕྲལ་འདི་ལ་ཡ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། འཛམ་བུ་གླིང་ཡོངས་ལ་ཡ་དཀའ་ངལ་འདི་སྐྱེ་མ་ཤུགས་ཆེན་པོ་ཞིག་འཕྲད་བསྡད་ཡོད་རེད་ད། དེའི་རྐྱེན་བྱས་ནས་ལས་ཀ་བྱེད་མཁན་ཡིན་ནའི་འདྲ། སློབ་སྦྱོང་བྱེད་མཁན་ཡིན་ནའི་འདྲ། ཚང་མ་སོ་སོའི་ནང་ལ་བསྡད་ཡག་གི་ད་དུས་ཚོད་ཅིག་སླེབས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ལ་ཡ་ད་ང་ཚོའི་ཨ་བ་ཚོས་སོ་སོའི་ཕ་མ་མཉམ་དུ་བཞུགས་ཡོད་རེད། དེ་འདྲ་ཡིན་དུས་ཙང་ལ་ཡ་ཉི་མ་གང་ཨ་ནི་ཅིག་ཁ་པར་ལག་པ་འཆང་བྱས་བསྡད་བསྡད་ལ་སོགས་པ། དེ་ནང་བཞིན་གྱི་ཅིག་ཕར་འཁྱམ་ཚུར་འཁྱམ་འགྲོ་ཡ་ལ་སོགས་པ། དུས་ཚོད་གང་ལྟར་ཆུད་ཟོས་སུ་བཏང་མ་བསྡད་པ་བྱས། ག་དུས་ཡིན་པ་ཡིན་ནའི་ལས་ད་ཅིག་གོ་སྐབས་བཟང་པོ་འདི་འཕྲོ་བརླག་མ་བཏང་བྱས་བྱས། ཨོ་ད་ཅིག་དེབ་ཀློག་དགོས་དོ། ཡང་མིན་ན་རོལ་ཆ་སྦྱང་དགོས་དོ། ཡང་མིན་ན་ཅིག་ག་རེ་ཡིན་ནའི་བྱེད་དགོས། ད་སོ་སོ་ལ་ཡ་ཕན་བསྡད་མཁན། སྤྱི་ཚོགས་ལ་ཕན་བསྡད་མཁན། མ་འོངས་པ་ལ་ཡ་ཅིག་སོ་སོ་ཙམ་མ་ཡིན་པའི་གཞན་ལ་ཕན་བསྡད་ཡ་ལས་ཀ་དེ་འདྲའི་རིགས་ལ་ཡ་ཅིག་འབད་བརྩོན་བྱེད་ཐུབ་ན་ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། དེ་འདྲ་ཡིན་དུས་ཙང་ལ་ཡ་ཅིག་ཕྲུ་གུའི་ངོས་ནས་ལས་ཅིག་གང་ཅིའི་ཐད་ལ་ཡ་ཤུགས་མ་བརྒྱབ་ཡིན་ན་ཨ་ནི་ང་ཚོ་དོགས་པ་ཟ་དུས་ལག་པ་གཉིས་ཀྱིས་ཡོང་གི་ཡོད་རེད་མ་གཞི་གཅིག་གིས་ཡོང་གི་ཡོད་མ་རེད། བྱས་ཙང་དགེ་རྒན་ངོས་ནས་ཧུར་ཐག་པ་ཐག་བྱེད་ཡ་ལ་སོགས་པ། དེ་དང་ཕྱོགས་མཚུངས་པའི་ཕ་མའི་ངོས་ནས་ཅིག་གང་དྲག་ཅི་དྲག་བྱེད་ཡ་ལ་སོགས་པ་དེ་བྱས་པ་ཡིན་ནའི་ལས་ཕྲུ་གུས་ཤུགས་མ་བརྒྱབ་པ་ཡིན་ན་ཨ་ནི་གྲུབ་འབྲས་ཐོན་ཡ་མེད་པ་ཅིག་ད་ངེས་ཅན་རེད་བ། དེ་འདྲ་ཡིན་དུས་ད་ང་ཚོ་སློབ་གྲྭའི་ངང་ལ་ཡ་ངས་ད་གིན་གོང་ལ་ཞུས་པ་ནང་བཞིན་རེད། ད་ཕྲུ་གུ་འདུག་བཞག་བཞག་ན་འགྲིག་གི་མི་འདུག་སྤྱིར་ང་ཚོས་རང་སྦྱོང་སྐུལ་ཞོར་དེ་ལས་ད་དུས་ཚོད་རིང་པོ་ཞེ་པོ་ཞིག་འདུག་བཞག་བཞག་ན་འགྲིག་ཡ་མི་འདུག་བྱས་ཙང་དྲ་ཐོག་གི་སློབ་ཚན་ཞིག་ཁྲིད་ན་ག་འདྲས་འདུག་བྱས་ནས་ཨ་ནི་བཀའ་གྲོས་གནང་བ་གཞིར་བཟུང་མ་བཀའ་གནང་བ་བྱས་སོང་གི་ངས་དེ་རིང་ད་འདུག་འགྲོ་ཡ་བྱས་སོར་གྱི་ཡིན། སྤྱིར་བཏང་ང་ཚོས་སློབ་སྦྱོང་ག་རེ་བྱས་པ་ཡིན་ན་དཀའ་ལས་ཞེ་པོ་ཅིག་ཡོད་རེད། ད་ས་སྐྱ་ལེགས་བཤད་ནང་ལ་ཡོད་པ། མཁས་པ་སློབ་པའི་དུས་ན་སྡུག་བདེ་བར་འདོད་ལ་མཁས་མི་སྲིད། བདེ་བ་ཆུང་ལ་ཆགས་པ་དེ་ཆེན་པོའི་བདེ་བར་ཐོབ་མི་སྲིད་ཟེར་བྱས་དཔེ་གསལ་པོ་ཞེ་པོ་ཅིག་གསུངས་ཡོད་རེད། ད་འདི་ང་ཚོའི་ཕྲུ་གུ་ཚོས་ག་འདྲས་བྱེད་ཀྱི་འདུག་ཟེར་ན། ད་ཁྱེད་རང་ཚོས་ད་ལྟ་སློབ་སྦྱོང་བྱེད་དང་བྱེད་བཞིན་པ་རེད། དེ་འདྲས་ཅིག་ཡིན་དུས་ཙང་བདེ་བ་ཆུང་ཆུང་ཅིག་ལ་ཆགས་ནས་རེད་བ། ད་ཞིག་ཐོག་རྩེད་མོ་རྩེ་ཡག་སོགས་དེ་འདྲ་དེ་ཁ་ཨ་ནི་ཅིག་གི་ལྟད་མོ་ལྟ་ཡག་ལ་སོགས་པ་དེ་འདྲས་ཅིག་ལ་ཆགས་བྱས་ཨ་ནི་མི་ཚེ་འཕྲོ་བརླག་འགྲོ་ཡག་གི་ལས་ཀ་རྐྱང་རྐྱང་བྱེད་ཀྱི་འདུག་བ། འོ་དེ་བྱས་པ་ཡིན་ན་ཨ་ནི་སླད་ཕྱིས་སུ་མི་ཚེའི་ནང་ལ་བདེ་བ་ཆེན་པོ་ཟེར་ཐོབ་ཡག་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། གཉིས་པ་དེ་ལ་ཡང་ངས་སློབ་སྟོན་དེ་རྒྱབ་མ་སོང་ནས་མི་འདུག་ད་ཅིག་རེ་བ་ཅིག་རྒྱག་ཡག་དེ་ག་རེ་ཡོད་ཟེར་ན། ད་སློབ་གྲྭའི་ནང་ལ་ཡོང་རྗེས་དཀའ་ལས་བརྒྱབ་ནས་ད་ལོ་སྟོང་ནང་དེ་འདུག་ཅིག་དཀའ་ལས་བརྒྱབ་བཞག་རྒྱུ་དེ། ཉི་མ་ནས་ཉི་མ་དྲན་གསོ་དེ་སྐྱེལ་མ་སོང་མ་བྱས་པ་ཡིན་ན་ཨ་ནི་ཁོ་བརྗེད་ཡག་ནི་ལས་སླ་པོ་ཞེ་པོ་ཅིག་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ལ་དཔེ་ཆ་བཞག་ན་འདི་ནང་ལ་ཡ་ཡོང་བསྡད་ཀྱི་འདུག་ག་རེ་ཟ། ཡོན་ཏན་དང་པོ་སློབ་པ་ལ་ཤེས་བཞིན་མེད་ན་ཉམས་པར་སླ། ཡོན་ཏན་ག་འདྲས་ཅིག་ཡིན་པ་ཡིན་ནའི་ལས་དང་པོ་སྦྱང་ཡག་དེ་ལ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད། ད་འདི་དཀའ་ལས་ཁག་པོ་ཡོད་པ་གཞིར་བཟུང་གིས་འདི་ལ་ཡང་ཡང་ནས་ཡང་དུ་དྲན་གསོ་དེ་སྐྱེལ་མ་སོང་མ་བྱས་པ་ཡིན་ན་བརྗེད་ལས་སླ་པོ་ཞེ་པོ་ཅིག་ཡོད་རེད། དཔེ་ཆ་བཞག་ན་ཆུ་ཐིགས་བསགས་པའི་རྒྱན་འགའ་ཡང་བོར་ན་ཅིག་ཅར་ཉིད་དུ་འཛད་ཟེར་འདུག་ཆུའི་ཐིགས་པ་ཐིགས་པ་ཐིགས་པ་བྱས་ནས་བསགས་ཡག་ལ་དཀའ་ལས་ཞེ་པོ་ཅིག་ཡོད་རེད། རེད་དེ་ལས་སྣོད་ཆས་དེ་མང་ཅིག་ལག་པ་ཤོར་བ་ལ་སོགས་པ་བྱས་ནས་མར་དོ་ལ་ཟགས་སོང་ན་སྐད་ཅིག་གཅིག་ལ་ཡ། ཆུ་ཐིགས་གང་ག་ཤོད་ཤེས་རེད། འོ་དེ་དང་གཅིག་པ་གཅིག་རྐྱང་རེད། འཛིན་གྲྭའི་ནང་ལ་ཡོང་། སློབ་སྦྱོང་བྱས་དེ་བྱས་ད་དེ་འདྲའི་དུས་ཚོད་ད་ལྟ་དུས་ཚོད་སྟོང་པ་དེ་འདྲའི་སྐབས་ལ་ནི་དེབ་ལ་མིག་མ་མཐོང་བ་བྱས་བསྡད་པ་ཡིན་ན་ག་རེ་ཡིན་པ་ནས་བརྗེད་ཡ་ལས་སླ་པོ་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ད་ཚང་མས་ཨ་ནི་ཧུར་ཐག་པ་དག་བྱེད་རོགས་གྱིས་ཅེས་ཞུ་ཡ་དང་ཨ་ནི་སྐབས་སུ་བབ་པའི་ངས་སློབ་ཚན་མར་འགྲོ་གི་ཡིན་རེད་བ། ད་སློབ་ཚན་འདིའི་ནང་ལ་ཡང་ག་རེ་འགྲོ་གི་ཡིན་པ་ཟེར་ན་ང་ད་རེས་སྐབས་སུ་བབ་པའི་ངས་ཁ་སང་སྔོན་མ་ནས་ཁྱེད་རང་ཚོ་རང་སྦྱོང་དུ་བསྐུལ་བཞག་ཡོད། རང་སྦྱོང་བསྐུལ་བའི་གཞི་བཟུང་ང་ག་རེ་བྱེད་ཀྱི་ཡིན་པ་ཟེར་ན་ངས་རྩ་ཚིག་བློ་འཛིན་བྱེད་ཡ་ཅིག་བསྐུལ་བཞག་ཡོད་པ། རྩ་ཚིག་བློ་འཛིན་བྱེད་ཡ་ཡིན་དུས་ཙང་ལ་རྩ་ཚིག་འདི་སྒྲ་དག་པོ་ཅིག་དང་ཕ་གི་ཅིག་འབྱོར་པོ་ཅིག་ཀློག་མ་ཐུབ་པ་ཡིན་པ་ཡིན་ན་ཨ་ལས་བློ་འཛིན་བྱེད་ཡ་ཞིག་དང་ཕར་ཚུར་སྤང་མཁན་རེད། དེ་ནང་བཞིན་གྱི་རྩ་ཚིག་དེ་དོན་དག་དེ་ཤེས་སོང་ན་ཨ་ནི་བློ་འཛིན་བྱས་པ་ཡིན་ནའི་བྱེད་བདེ་པོ་དང་བྱས་པ་གཞི་བཟུང་གི་དྲན་པའི་ནང་ལ་བརྟན་པོ་ཞེ་པོ་ཅིག་ཡོད་རེད། གང་ཡིན་ཟེར་ན་ཁོ་དོན་དག་དེ་ཤེས་དགོས་རེད་བ། བྱས་ཙང་དེ་འདྲ་ཡིན་དུས་ངས་ཨ་ལས་རྩ་ཚིག་འདི་གས་མར་ཅིག་ཕྱིན་ན་བསམ་བྱུང་། དེ་འདྲ་ཡིན་དུས་ཙང་ད་གིན་སྒང་ལ་ཞུས་ཚར་བ་ཡིན། སྦྱར་བྱའི་ཡི་གེ་རྣམ་གཞག་ཕྱིན་ཚར་བ་རེད་ང་ཚོ། ད་སྐབས་སུ་བབ་པའི་ག་རེ་འགྲོ་གི་རེད་ཟེར་ན། སྦྱོར་ཚུལ་ཚིག་ཕྲད་ཀྱི་འཇུག་པ་ཟེར་དེ་མར་འགྲོ་གི་ཡིན། སྦྱོར་ཚུལ་ཚིག་ཕྲད་ཀྱི་འཇུག་པ་ནང་ལ་ཡ་ཨ་ནི། ད་ཁག་གཉིས་ཡོང་གི་རེད། རྗེས་འཇུག་ལ་ལྟོས་པའི་ཕྲད་གཞན་དབང་ཅན་ཟེར་མཁན་གཅིག་དང་རྗེས་འཇུག་ལ་མ་ལྟོས་པའི་ཨ་ནི་ཕྲད་རང་དབང་ཅན་ཟེར་མཁན་གཅིག་ད་རྗེས་འཇུག་ལ་ལྟོས་པའི་ཕྲད་རང་དབང་ག་རེ་ཟ་གཞན་དབང་ཅན་བརྒྱད་དེ་འགྲོ་གི་རེད། ང་ཚོ་འཛིན་གྲྭ་དགུ་པ་དེའི་ནང་ལ་ཡ། འཛིན་གྲྭ་དགུ་པ་དེའི་ནང་ལ་ཡ་རྗེས་འཇུག་ལ་ཨ་ནི་ལྟོས་པའི་ཕྲད་གཞན་དབང་ཅན་བརྒྱད་དེ་ག་འདྲ་རེད་ཟེར་ན་སླར་བསྡུ་ལ་དོན་ཨིན་ལྡན་རྒྱན་སྡུད་ལྷག་བཅས་འབྱེད་སྡུད་འབྱུང་ཁུངས་འབོད་སྒྲ་ཟེར་ནས་མར་བརྒྱད་ཏག་ཏག་འགྲོ་གི་རེད། བྱས་ཙང་དེའི་ནང་ནས་དང་པོ་དེ་ལ་ཡ་སླར་བསྡུ་ཟེར་དེ་ང་ཚོ་འགྲོ་གི་ཡིན། རེད་བ། སླར་བསྡུ་ཟེར་དེ་དོན་དག་རྡོག་ཨ་ལས་རོབ་ཙམ་ཞུས་པ་ཡིན་ན་སྤྱིར་ང་ཚོ་ཚུར་ཡོང་ད་མར་ཅིག་སློབ་ཚན་ཆ་ཚང་ཞིག་འགྲོ་གི་རེད་བ། ད་ལྟ་མར་དྲ་ཐོག་ནང་ལ་ཡ་རོབ་ཙམ་ཞིག་སླར་བསྡུ་ཟེར་དེ་ལ་འགྲེལ་བཤད་ཞུ་གི་ཡིན། སླར་བསྡུ་ཟེར་དེ་ག་རེ་ཟེར་ན་སླར་ཡང་དོན་གཞན་མི་སྟོན་པར་བསྡུས་པ་ན་སླར་བསྡུ་ཟེར་རེད། སླར་ཡང་དོན་གཞན་མི་སྟོན་པར་བསྡུས་པ་ན་སླར་བསྡུ་ཟེར་དུས་ག་རེ་ཟེར་བ་རེད་ཟེར་ན། དོན་དག་ག་རེ་བཤད་དགོས་ནས་སྐབས་བབ་ད་ག་རང་རྫོགས་པ་བྱས་མི་ཞུ་དེའི་སྒང་ལ་ཡ་ཐོས་པ་བཤད་མི་དགོས་ཅིག་ལ་ཡ་དཔེ་ཆ་བཞག་ངས་འདི་རེད་ཟེར་ཅིག་ཁྱེད་རང་རང་སྦྱོང་བྱས་པ་ཡིན་པས་ཟེར། ངས་རང་སྦྱོང་བྱས་པ་ཡིན་ནོ་ཟེར་ཞིག་ནོ་ཟེར་བརྒྱབ་སོང་ན་ད་རང་སྦྱོང་ག་འདྲས་བྱས་པ་ཡིན་པ་ག་དུས་བྱས་པ་ཡིན་པ་དེ་སྐད་ཆ་བཅད་ཡོད་མ་རེད། བྱས་པ་ཡིན་ནོ་ཟེར་ད་ག་རང་རྫོགས་པ་རེད། བྱས་ཙང་སླར་ཡང་དོན་དག་གཞན་སྟོན་མི་དགོས་པ་ལ་བསྡུས་པ་འདི་ལ་ཡ་ནི་སླར་བསྡུ་ཟེར། ད་ཁོ་རང་ལ་དོན་གཅིག་མིང་གི་རྣམ་གྲངས་ཟེར་ཞིག་ཡོད་རེད། དོན་དག་གཅིག་པ་གཅིག་རང་སླར་བསྡུ་འདི་ལ་ཡ་དོན་གཅིག་མིང་གི་རྣམ་གྲངས་གཉིས་ཡོད་རེད། དེ་ག་རེ་ཟེར་ན་རྫོགས་ཚིག་དང་ཟླ་སྡུད་ཟེར་མཁན་དེ་རེད། རྫོགས་ཚིག་ཟེར་མཁན་དེ་ད་ག་རང་རེད། དོན་དག་རྡོག་རྡོག་སྐབས་བབ་ཀྱི་བརྗོད་དོན་རྫོགས་པར་སྟོན་པ་ན་རྫོགས་ཚིག་སྐབས་བབ་ཀྱི་བརྗོད་དོན་རྫོགས་པར་སྟོན་པ་ན་ཟེར་དུས་ཙང་ཡ་ད་ཨིན་ཇིའི་ནང་ལ་ཞུས་པ་ན་ཕུལ་སི་ཊོབ་ཟེར་དེ་རེད་བ། དོན་དག་རྡོག་རྡོག་ག་རེ་བཤད་པ་ད་ག་རང་རྫོགས་པ་བྱས་པ་ཅིག་སྐབས་བབ་ཀྱི་བརྗོད་དོན་རྫོགས་པར་སྟོན་པ་ན་རྫོགས་ཚིག་ཨ་ནི་ཟླ་གྲོགས་ཟླ་སྡུད་ཟེར་མཁན་ཅིག་ཚིག་གི་ཟླ་གྲོགས་བསྡུས་པ་ན་ཟླ་སྡུད། ཚིག་གི་ཟླ་གྲོགས་བསྡུས་པ་ན་ཟེར་དུས་ཙང་ལ་ཡ་ད་ཁོས་ལ་ཚིག་དེ་ཚོ་རོགས་པ་གལ་མི་དགོས་བྱས་ད་ག་རང་བསྡུས་བཞག་པ་དེ་འདྲས་ཅིག་ལ་ཡ་ཨ་ནི་ཟླ་སྡུད་ཟེར་གི་རེད། ད་ང་རང་ཚོས་ད་ལྟ་འདི་རིགས་ཅིག་ཆ་བཞག་པ་ཡིན་ན་མཛད་པ་པོ་འདི། དངུལ་ཆུ་དྷརྨ་པ་ཏྲ་ཞུ་ཡ་དེ་རེད་བ། དངུལ་ཆུ་དྷརྨ་པ་ཏྲ་དཔེ་ཡ་ཞེ་པོ་ཅིག་མཁས་པ་ཆེན་པོ་རེད། དངུལ་ཆུ་ཆོས་བཟང་ཞུ་གི་རེད་ཁོ་རང་མཚན་ལ་ཡ། འོ་ཁོ་རང་གིས་ཨ་ནི་སི་ཏུ་བསྟན་པའི་ཉིན་བྱེད་ཀྱིས་ཨ་ནི་དཔེ་འདི་ལྟར་ལྗགས་རྩོམ་བརྩམས་བཞག་ལྗགས་རྩོམ་བརྩམས་བཞག་པའི་སུམ་ཅུ་པའི་འདིའི་ནང་ནས་མར་ཞལ་ནས་ག་རེ་གསུངས་པ་དེ་ལུང་དྲངས་བྱས་སི་ཏུ་ཞལ་ལུང་ཟེར་གི་རེད། ད་ནི་ང་རང་ཚོ་འགྲོ་ཡ་དེ། སི་ཏུ་ཞལ་ལུང་གི་ནང་ནས་སྦྱར་བྱའི་ཡི་གེ་རྣམ་གཞག་ཕྱིན་ཚར་བ་བྱས་སྦྱོར་ཚུལ་ཚིག་ཕྲད་ཀྱི་འཇུག་པའི་ནང་ནས་ད་ལྟ་ད་ཚིག་ཕྲད་དང་པོ་དེ་སྦྱོར་སྟངས་ནང་ནས་སླར་བསྡུའི་སྐབས་དེ་བབས་དགོས་རེད། འདིའི་སྐབས་དེ་ང་རང་ཚོའི་བོད་མཁས་པ་ཆེན་པོ་དམ་པའི་ཆགས་ཡོད། མཁས་མཆོག་དབྱངས་ཅན་གྲུབ་པའི་རྡོ་རྗེས་ཨ་ནི་ལྗགས་རྩོམ་མཛད་བཞག་པའི་ལེགས་བཤད་ལྗོན་དབང་ཟེར་ཅིག་ད་འཛིན་གྲྭ་ལྔ་པ་དྲུག་པ་ནས་ཡང་ཡོང་འགྲོ་བསྡད་ཀྱི་ཡོད་པ། འདིའི་ནང་ལ་ཡང་ད་སླར་བསྡུ་དེ་གསལ་པོ་ཞེ་པོ་ཅིག་ཚིགས་བཅད་གཅིག་ནང་ལ་ཡང་ད་ཚིགས་བཅད་གཅིག་ནང་ལ་ཡང་དཔེ་དོན་དག་ཆ་ཚང་ཡོད་བསྡད་མཁན་ཅིག་གསུངས་ཡོད་རེད། དེ་ཁྱེད་རང་ཚོས་ཕལ་ཆེར་དྲན་པ་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། ག་རེ་གསུངས་ཡོད་རེད་ཟེར་ན། གོང་མ་དོ་ནོ་བུ་མོ་རོ་ལོ་སོ་དེ་སླར་བསྡུ་དེ་རྫོགས་ཚིག་ཟླ་སྡུད་ཅེས་ཀྱང་བྱ། དྲག་ཡོད་ལྟོ་དང་མཐའ་མེད་འོ་གཞན་རྣམས་མིང་མཐའི་རྗེས་མཐུན་སྦྱར་ཟེར་ནས་གསལ་པོ་ཞེ་པོ་ཅིག་གོ་ངོ་དོ་ནོ་བོ་མོ་རོ་ལོ་སོ། དེའི་སྒང་ལ་ཡང་ཤུགས་ལྡན་གྱི་ལྟོ་བརྒྱབ་པའི་ཚད་11་ཡོད་རེད་ད། གོ་ངོ་དོ་ནོ་བོ་མོ་རོ་ལོ་སོ་ལྟོ། དེ་གས་སླར་བསྡུ་རེད་ད། གོ་ངོ་དོ་ནོ་བོ་མོ་རོ་ལོ་སོ་ལྟོ་སླར་བསྡུ་སྟེ། རྫོགས་ཚིག་ཟླ་སྡུད་ཅེས་ཀྱང་བྱ་ཟེར། ཁོ་ལ་ཡང་རྫོགས་ཚིག་ཟེར་གི་རེད། ཟླ་སྡུད་ཟེར་གི་རེད་ད། རྫོགས་ཚིག་ཟླ་སྡུད་ཅེས་ཀྱང་བྱ། ད་ཚད་སྦྱོར་ཚུལ་ག་འདྲས་རེད་ཟེར་ན། ད་དྲག་ཡོད་ས་ལ་ལྟོ། དྲག་ཡོད་ལྟོ་དང་། ད་དྲག་ཡོད་ས་ལ་ལྟོ་དང་། མཐའ་མེད་འོ་ཟེར། རྗེས་འཇུག་མེད་མཁན། མཐའ་མེད་ཟེར་ན་རྗེས་འཇུག་མེད་མཁན། མི་འོ་དང་ས་འོ་ཟེར་ནས་རིང་པོ་ར། འོ་ད་དེ་འདྲས་ཡིན་དུས་ཙང་ནས་འདི་ལ་འོ་དང་། མཐའ་མེད་འོ། གཞན་རྣམས་མིང་མཐའི་རྗེས་མཐུན་སྦྱར་ཟེར་དུས་གཞན་ཕྲད་འདུག་གས། ཕྲད་གང་ད་གོ་ངོ་དོ་ནོ་བོ་མོ་རོ་ལོ་སོ་འདུག་གས་གང་། ཁོ་རང་གི་ག་འདུག་ན་གོ། ང་འདུག་ན་ངོ། ད་འདུག་ན་དོ་ཟེར་ནས་མར་རིམ་པ་ཞིག་སུ་འཇགས་ཆོག་གི་རེད་ཟེར་ནས་འདི་ནང་གསལ་པོ་ཞིག་གསུངས་ཡོད་རེད། ད་ད་ལྟ་འདི། དངུལ་ཆུ་དྷརྨ་པ་ཏྲས་ག་འདྲས་གསུངས་ཡོད་རེད་ཟེར་ན། སི་ཏུ་ཞལ་ལུང་ནང་ནས་མར་ག་རེ་གསུངས་ཡོད་རེད་ཟེར་ན། དེ་ཅིག་ངས་མར་འགྲེལ་བཤད་ཅིག་དང་པོ་ཅིག་ཀློག་གི་ཡིན། ཁྱེད་རང་གཟིགས་རོགས་གནང་། རྗེས་འཇུག་ཡི་གེ་10་པོ་ནི། རྗེས་འཇུག་ཡི་གེ་10་པོ་འདི་ནི། མིང་གང་གིས་ནི་མཐར་སྦྱར་བ། མིང་ག་འདྲས་ཅིག་རྐུབ་ལ་ཡ་རྗེས་འཇུག་འདི་འདྲས་ཅིག་ག་འདྲས་ཅིག་རྗེས་འཇུག་འདི་གས་ག་རེ་སླེབས་འདུག་ནས། མིང་གང་གི་མཐའ་རེད། དེ་ལ་ཨཱ་ལི་བཞི་པ་སྦྱར། དེ་ལ་ཨཱ་ལི་བཞི་པ་ཟེར། ཨཱ་ལི་དེ་ལ་ཡང་དབྱངས་བཞི་དེ་རེད་བ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ན་རོ་སྦྱར་ཤོག་ཟེར་དེ་ཚང་མ་ལ་དེ། དེ་ལ་ཨཱ་ལི་བཞི་པ་སྦྱར། དེ། དེ་ལ་ཨཱ་ལི་བཞི་པ་སྦྱར། དེ་ལ་ཨཱ་ལི་བཞི་པ་སྦྱར་ན་ག་རེ་བྱེད་ཀྱི་རེད་ཟེར་ན། སླར་བསྡུ་བ་ནི་ཤེས་པར་བྱ། འོ་སླར་ཡང་དོན་གཞན་བརྗོད་མི་དགོས་པར་ཨ་ནི་བསྡུས་བཞག་པའི་གི་སླར་བསྡུ་ཟེར་མཁན་དེ་ཡིན་པ་ཤེས་པ་བྱེད་ཤོག་ཟེར། དེ་ཧ་གོ་བ་བྱེད་ཤོག་ཟེར། དེ་གཞན་པ་དེ་གའི་གོ་རྒྱུ་ཡོད་མ་རེད། ད་ག་རང་རེད། བྱས་ཙང་འདི་འདྲ་ཡིན་དུས་ཙམ་ལ་ཡང་རྗེས་འཇུག་ཡི་གེ་10པོ་ནི་མིང་གང་གི་ནི་མཐར་སྦྱར་བ། དེ་ལ་ཨཱ་ལི་བཞི་པ་སྦྱར། སླར་བསྡུ་བ་ནི་ཤེས་པར་བྱ་ཟེར་ཏེ། ད་ད་ལྟ་གསལ་པོ་བྱས་ནས་མཁྱེན་སོང་སྟེ། རྗེས་འཇུག་ཡི་གེ་10པོ་ནི་ཟེར་ཏེ། རྗེས་འཇུག་ཡི་གེ་10པོ་དེ་གའི་བང་བྱས་བསྡད་དོ། མིང་གང་གི་ནི་མཐར་སྦྱར་བ། མིང་ག་འདྲས་ཅིག་མཐའ་ལ་ཡང་རྗེས་འཇུག་ག་འདྲས་ཤིག་འདུག་ནའི་ལས། དེ་ལ་ཨཱ་ལི་བཞི་པ་སྦྱར། དེ་དང་མཐུན་པའི་གི་ག་འདུག་ན་གོ། ང་འདུག་ན་ངོ། ད་འདུག་ན་དོ། ན་འདུག་ན་ནོ་ཞེས་སྦྱར་ཤོག་སྟེ་སྦྱར། དེ་སྦྱར་སོང་ན་ག་རེ་ཆགས་ཀྱི་རེད་ཟེར་ན། སླར་བསྡུ་བ་ནི་ཤེས་པར་བྱ། སླར་ཡང་དོན་གཞན་སྟོན་མི་དགོས་པར་བསྡུས་པའི་ཨ་ནི་སླར་བསྡུ་ཟེར་མཁན་དེ་དག་ཡིན་པ་དེ་ཤེས་པར་བྱེད་ཤོག་ཅེས་ནས་གསལ་པོ་ཞེ་པོ་ཅིག་གསུངས་འདུག་བྱས་ཙང་ང་ཚོ་ད་ལྟ་ཕྲུ་གུ་ཚོ་བློ་འཛིན་བྱེད་ཡག་མར་བསྐུལ་བཞག་ཡོད་རེད། བློ་འཛིན་བྱེད་དུས་དང་པོ་ཀློག་ཡག་དེ་དང་པོ་ཅིག་དགོས་རེད། རྗེས་འཇུག་ཡི་གེ་10པོ་ནི་མིང་གང་གི་ནི་མཐར་སྦྱར་བ། དེ་ལ་ཨཱ་ལི་བཞི་པར་སྦྱར། སླར་བསྡུ་བ་ནི་ཤེས་པར་བྱ་ཟེར། བྱས་ཙང་འདི་ཡིན་དུས་ཨ་ལས་སྐབས་འཕྲལ་འདི་ཤེས་པར་བྱེད་རོགས་གྱིས་ཞུ་ཡ་ཡིན། གནས་སྐབས་འདིར་བཞག་རོགས་གནང་ཡ།